ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་གོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཕྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་22ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་གོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ། ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ག་ཐོན་གི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ། ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་གོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་ཀ་ད་ཅིག་ཕན་ཚུན་གཉིས་བར་ལ་དྲག་རྒོལ་བྱས་ཡིན་ནའང་རེད། ཡང་མིན་ན་ཨ་ནི་ཕན་ཚུན་གཉིས་བར་ལ་གཏོར་སྐྱོན་བཏང་སོང་། ད་དེ་རིང་ད་ལྟ་ཚེས་22གི་ཉིན་སོགས་ལ་གོ་ད་ཅིག་མུ་མཐུད་ཅིག་གང་ལྟར་རེད་ཤག་ད་དེ་ཡང་དཔེར་ན་དེ་རིང་ད་ལྟ་ཚེས་22གི་དེར་ད་ཅིག་ཐོ་རངས་སྐབས་སུ་ད་ལྟ་ཨ་རི་གོ་ད་ཅིག་དམག་མི་ངོས་ནས་ཨ་ནི་ཨི་རན་ལ་ཕར་གོ་ད་ཅིག་ད་ལྟ་གཏོར་སྐྱོན་ཨ་ནི་ཐེངས་མ་12པ་དེ་ད་ཅིག་བཏང་ཚར་ཡོད། དེ་རེད་གང་ལྟར་བས་ད་ཅིག་གནས་ཚུལ་ཅིག་དེ་ཨ་ནི་ཨ་རི་ངོས་ནས་ཕར་ཨི་རན་ལ་དེ་འདྲ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ད་ལྟ་ཨི་རན་ངོས་ནས་ཡང་ཚུར་གོ་ད་ཅིག་ཨ་རི་ལ་ཁས་ལེན་འགྲོ་ལོག་ཡའི་ཆེད་དུ་ད་ལྟ་དེ་རེད་ད་ཅིག་ཨ་རབ་རྒྱལ་ཁབ་སོགས་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཨ་རིའི་དམག་སྒར་ཡིན་ནའང་རེད། ཡང་མིན་ན་ཨ་ནི་དམག་དང་འབྲེལ་བ་ཡོད་རྒྱུ་དེ་རེད་ད་ཅིག་ལྟེ་གནས་སོགས་ལ་གོ་ད་གཏོར་སྐྱོན་དེ་རེད་བཏང་ཡོད། དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་དེ་རིང་ད་ལྟ་ཚེས་22གི་ཉིན་ཚོ་ལ་ནི་ཨི་རན་ད་ལྟ་གསར་བརྗེ་དམག་དཔུང་ངོས་ནས་ད་ཅིག་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་དེ་དེ་རིང་ད་ལྟ་ཁོ་ཚོ་ངོས་ནས་ཨ་ནི་ཨ་རབ་རྒྱལ་ཁབ་ད་ལྟ་ཇོར་ཌན་གྱི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཨ་རིའི་དམག་སྒར་ཅིག་ལ་ནི་གཏོར་སྐྱོན་བཏང་ཡོད་ས། ཨ་ནི་དེ་ད་ལྟ་གཏོར་སྐྱོན་བཏང་ཡོད་ས་ནང་ལ་ཨ་ནི་ད་དེ་ད་ལྟ་དམག་སྒར་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་མཁའ་དམག་གི་གནམ་གྲུ་ག་ལ་གང་འཚམ་ཅིག་ལ་ད་གཏོར་སྐྱོན་དེ་རེད་བཏང་ཡོད། ཡང་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱེད་དོ། ད་དེ་ཚོ་ལ་ལྟ་བའི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་ག་ཟེར་དེ། ད་ལྟ་ཨ་རི་དང་ནི་ཨི་རན་གཉིས་བར་གྱི་དམག་འཁྲུག་ད་རུང་དེ་ལྟ་གང་ལྟར་ཅིག་མུ་མཐུད་ཅིག་འགྲོ་ནི་མུ་མཐུད་འགྲོ་ཡ་ཙམ་མ་ཡིན་པ་ད་དེ་གང་ལྟར་ཉི་མ་ཉི་མ་ལ་ཏོག་ཙམ་གོ་ད་ཅིག་ཞེད་སྣང་ཚོ་ཏོག་ཙམ་གོ་ད་ཅིག་ཛ་དྲག་རུ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ད་ཨ་རི་དང་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གྱི་དེ་རེད་ད་ཅིག་མེ་ཤུགས་འཕུར་མདའ་ཁ་ལོ་ད་བཟོ་ས་གི་བཟོ་གྲྭ་ཡིན་ནའང་རེད། ཡང་མིན་ན་ཨ་ནི་མེ་ཤུགས་འཕུར་མདའ་ཁ་ལོ་ད་ཅིག་ཉར་ས་ཡང་མིན་ཁ་ལོ་ད་ཅིག་མེ་ཤུགས་འཕུར་མདའ་སྦས་ས་གི་ཁ་ལོ་ད་ཅིག་མཛོད་ཁང་ཚོ་ལ་ཁོང་ཚོ་ངོས་ནས་གཏོར་སྐྱོན་ཞེ་པོ་ཅིག་བཏང་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་རེད་བ། ད་དེ་ཡང་དཔེར་ན་ཨི་རན་གྱི་བཟོ་གྲྭ་ཙམ་མ་ཡིན་པ་ཨ་ནི་ཨི་རན་གྱི་དེ་རེད་ད་ཅིག་མེ་ཤུགས་འཕུར་མདའ་སོགས་སྦས་ས་གི་དེ་རེད་ད་རྦད་དེ་བྲག་ཕུག་ཞེད་སྣང་བཟོ་ཡ་མ་ཁོ་སྦས་ས་གི་འོག་ལ་རྦད་དེ་ད་ཅིག་བྲག་ཕུག་བཟོ་འདྲ་ཞེད་སྣང་བཟོ་ཞེ་པོ་འདུག་ད་དེ་ཚོ་ལ་གང་ལྟར་ཨ་རི་དང་ཨི་ཟི་རལ་གྱིས་གཏོར་སྐྱོན་ཞེ་པོ་ཞིག་བཏང་ཡོད། དེ་འདྲའི་གནས་སྟངས་རོ། དཔེར་ན་དེ་འདྲའི་ད་གནས་སྟངས་ཤིག་ལ་གཞིགས་བྱས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཁ་སང་དུ་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ག་ཟེར་དེ་ཨི་རན་གྱི་དེ་རེད་ད་ཅིག་མེ་ཤུགས་འཕུར་མདའ་བཟོ་ཡས་ཀྱི་ད་ཅིག་ཚད་གཞི་དེ་ཡིན་ནའང་རེད། ཡང་མིན་ན་ཨ་ནི་མེ་ཤུགས་འཕུར་མདའ་བཟོ་ཚར་རྒྱུ་ག་ད་ཅིག་གང་ལྟར་གྲངས་ཚད་དེ་རྦད་དེ་ཞེ་པོ་ཞིག་ཉུང་ཉུང་ཡང་མིན་ན་ཞེ་པོ་ཅིག་རྦད་དེ་དམའ་བོ་ཡིན་པའི་དེ་འདྲའི་སྐད་ཆ་དེ་བཤད་པ་རྡོག་རྡོག་གང་ལྟར་ཨ་རི་དང་ཨི་ཟི་རལ་གྱི་གཏོར་སྐྱོན་དེ་ངོས་ནས་ཨ་ནི་ཨི་རན་གྱི་ད་ཅིག་མེ་ཤུགས་འཕུར་མདའ་གི་ནུས་པ་དེ་ཞེ་པོ་ཅིག་ཆུང་རུ་བཏང་ཡོད། དེ་འདྲའི་སྐད་ཆ་དེ་རེད་བཤད་ཀྱི་རོ། དེ་ན་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་ཡང་ད་ལྟ་ཡང་ཁ་སང་ཚེས་ད་ལྟ་21ཉིན་ཚོ་ལ་ནི་ཨི་རན་གཞུང་ངོས་ནས་ད་དེ་རེད་གཞུང་གི་མགྲིན་ཚབ་པ་དེ་ངོས་ནས་ནི་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་དེ་སྤྱིར་བཏང་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ནི་ཨི་རན་གྱི་དུ་ག་ལོ་ད་ཅིག་མེ་ཤུགས་འཕུར་མདའ་བཟོ་ས་གི་བཟོ་གྲྭ་ལ་གཏོར་སྐྱོན་བཏང་ཡ་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ། མེ་ཤུགས་འཕུར་མདའ་ཅིག་སྦས་བཞག་བཞག་ཡོད་ག་ལོ་ད་ཅིག་ལྟེ་གནས་ར་བོ་དང་ཡང་མ་ག་ལོ་ད་ཅིག་ས་ཆ་ཚོ་ལ་གཏོར་སྐྱོན་ཞེ་པོ་བཏང་ཡ་རེད་ཟེར་ནས་དེ་ཚོ་ལ་གཏོར་སྐྱོན་བཏང་ཡོད་པ་ཡིན་ན་ད་རུང་གང་ལྟར་ཨི་རན་གྱི་དེར་ད་ཅིག་མེ་ཤུགས་འཕུར་མདའ་བཟོ་ས་གི་དེར་ད་བཟོ་གྲྭ་ཁ་ཤས་ཨ་ནི་དེ་ཙམ་མ་ཡིན་པ་མེ་ཤུགས་འཕུར་མདའ་སྦས་ས་གི་དེར་ད་ཅིག་གང་ལྟར་ལྟེ་གནས་བཟོ་གྲྭ་གལ་ཆེ་ག་ལ་གང་འཚམ་ད་རུང་ད་ལྟ་ཨ་རི་དང་ཨི་ཟི་རལ་གྱིས་ཧ་གོ་ཡོད་མ་རེད། ཨ་ནི་དམིགས་སུ་བཀར་བྱས་པའི་དེ་མེ་ཤུགས་འཕུར་མདའ་བཟོ་ས་གི་དེར་ད་བཟོ་གྲྭ་ཁ་ཤས་ད་རུང་ཁོ་ཚོ་ངོས་ནས་རྩ་བ་ཉིད་ཧ་གོ་ཡོད་མ་རེད། ད་དེ་ཡང་སྤྱིར་བཏང་ཨ་རི་དང་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ལབ་ན་འཛམ་གླིང་ནང་ལ་རྦད་དེ་ཡིན་ན་མིན་ན་དེ་རེད་བ། དཔེར་ན་ཨི་ཟི་རལ་གྱི་གསང་བའི་ལས་ཁུངས་མོ་སཱད་རེད། ཨ་ནི་དེ་གི་མཉམ་དུ་ཨ་རིའི་གསང་བའི་ལས་ཁུངས་དེ་ལྟ་CIAལབ་ན་ད་རྦད་དེ་ཧང་སང་རེད་བ། ད་སྤྱིར་བཏང་ཁོང་ཚོ་གིས་ཨི་རན་གྱི་མེ་ཤུགས་འཕུར་མདའ་ག་པར་བཟོ་ཡི་འདུག་ཨ་ནི་ག་པར་སྦས་ཀྱི་འདུག་ཚུལ་ཙམ་ཧ་གོ་གི་རེད། དེ་ན་ད་རུང་ཁོང་ཚོ་ཧ་གོ་ཡོད་མ་རེད། དེ་འདྲ་ཧ་མ་གོ་ལ་བརྟེན་བྱས་དཔེར་ན་ད་ལན་ད་ལྟ་ཨི་ཟི་རལ་དང་ཨི་རན་ཨ་རི་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨི་རན་ངོས་ནས་ད་ དམག་སའི་ནང་ལ་ད་ཅིག་མེ་ཤུགས་འཕུར་མདའ་བེད་སྤྱོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་མེ་ཤུགས་འཕུར་མདའ་མང་པོ་ཞེ་པོ་ཅིག་རྦད་དེ་བཟས་ཡོད་རེད། ད་དུང་བཤད་ན། སྤྱིར་བཏང་ད་ལན་ད་ལྟ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ནི་ཨི་རན་ངོས་ནས་མེ་ཤུགས་འཕུར་མདའ་བཟོ་ཐུབ་པའི་དེ་ཏིག་གང་ལྟར་ད་དཀའ་ལས་ཁག་པོ་ཡིན་པའི་དེ་འདྲའི་ང་ཚོ་ལྟ་སྟངས་ཅིག་ཡོད་རེད། དེ་འདྲའི་ལྟ་སྟངས་ཡོད་པ་ཡིན་ན་ཡང་གང་ལྟར་ཨི་རན་ངོས་ནས་ད་ལན་ད་ལྟ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་ནས་ཡིན་ནའང་རེད། ཡང་མིན་ན་ད་ལྟ་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་དམག་མཚམས་བཞག་གི་དེ་འདྲ་གྲོས་ཆོད་བཞག་ཡོད། ད་དེའི་སྐབས་སུ་གང་ལྟར་ཁོ་ཚོ་ངོས་ནས་མེ་ཤུགས་འཕུར་མདའ་མུ་མཐུད་བཟོ་གི་ཡོད། དཔེར་ན་དེ་རིང་ད་ལྟ་མེ་ཤུགས་འཕུར་མདའ་ཨི་རན་ངོས་ནས་ད་30 40་ཅིག་བེད་སྤྱོད་བྱས་ཡོད་ན། ཨ་ནི་དེ་གི་ཚབ་ལ་ལམ་སང་གང་ལྟར་བཟོ་གྲྭ་ཚུགས་ནས་ཡང་མེ་ཤུགས་འཕུར་མདའ་ག་ལ་གང་འཚམ་ཅིག་ཁོང་ཚོ་ལ་ཚུར་སླེབས་ཀྱི་ཡོད་རེད། འོ་དེ་འདྲ་སོང་ད་གང་ལྟར་ད་ལན་ད་ལྟ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཁོ་ཚོ་ངོས་ནས་གང་ལྟར་མེ་ཤུགས་འཕུར་མདའ་བཟོ་ཡ་དེ་གང་ལྟར་མཚམས་བཞག་མེད་པ། ཨ་ནི་དེ་མཚམས་བཞག་ཚར་ལ་གང་ལྟར་ཁོ་ཚོས་ཞེ་པོ་ཅིག་མང་པོ་བཟས་ཡོད། དེ་འདྲ་གང་ལྟར་གསལ་བསྒྲགས་ཅིག་བྱས་བྱས། ད་དེ་དཔེར་ན་ཨི་རན་གཞུང་གི་མགྲིན་ཚབ་པ་དེ་འདྲས། གཞུང་གི་མགྲིན་ཚབ་པ་དེ་ངོས་ནས་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ། ད་ལྟ་ཁ་སང་དུ་ཨ་ནི་ཨ་རི་ད་ལྟ་གསང་བའི་ལས་ཁུངས་CIA་ངོས་ནས་དེ་འདྲའི་གང་ལྟར་ད་སྙན་ཐོ་འདྲ་ཅིག་བསྟན་གྱི་འདུག་སྙན་ཐོ་འདྲ་ག་རེ་བསྟན་འདུག་ལབ་ན། ད་དེ་སྤྱིར་བཏང་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨ་རི་དང་ཨི་ཟི་རལ་གྱི་གཏོར་སྐྱོན་ལ་བརྟེན་ནས་ཨ་ནི་ཨི་རན་གྱི་ད་ཅིག་མེ་ཤུགས་འཕུར་མདའ་གི་སྟོབས་ཤུགས་དེ་ཞེ་པོ་ཅིག་རྦད་དེ་སྐྱོ་རུ་བཏང་ལ་རེད། ཞེ་པོ་ཅིག་རྦད་དེ་ད་གང་ལྟར་ཆུང་རུ་བཏང་ལ་རེད། ད་དཔེར་ན་100%་ནས་རྦད་དེ་20%་30%་ལ་མར་རྦད་དེ་མེད་པ་བཟོ་ཚར་ཡིན་ལ་རེད། དེ་ན་དེ་འདྲ་མེད་པ་བཟོས་ཡོད་པ་ཡིན་ན་ཡང་གང་ལྟར་ཁ་སང་དུ་ཨ་རི་གསང་བའི་ལས་ཁུངས་ལ་ཡ་བྱས་ན་གང་ལྟར་ད་ད་ལན་ད་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨི་རན་ངོས་ནས་གང་ལྟར་ཉི་མ་རྟག་པར་དེ་འདྲ་བཟོ་བ་ལ་བརྟེན་བྱས། ད་དམག་འཁྲུག་དེ་མ་ཤོར་སྔོན་གྱི་ཨི་རན་གྱི་ད་མེ་ཤུགས་འཕུར་མདའ་གི་སྟོབས་ཤུགས་ཤིག་དང་ནུས་པ། ད་དེ་གི་ནུས་པ་དེ་གང་ལྟར་ད་70%་དེ་གང་ལྟར་ཨི་རན་ངོས་ནས་ཡར་བསྐྱར་གསོ་བྱེད་ཐུབ་བྱེད་ཚར་ཡོད། དེ་འདྲའི་གང་ལྟར་ཁ་སང་དུ་སྙན་ཐོ་ཚུར་ད་ཨ་རི་གསང་བའི་ལས་ཁུངས་ནས་བསྟན་ཡོད་པ། འོ་ད་དེ་བསྟན་པ་ནང་དེ་གང་ལྟར་ད་ལྟའི་ཆར་ཨི་རན་ཁོ་རང་ངོས་ནས་དེ་འདྲའི་གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་ལྟར་བཟོས་ཡོད་པའི་གང་ལྟར་ད་གསལ་བསྒྲགས་ཅིག་བྱས་ཡོད། ད་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ཨ་ནི་ཨི་རན་ངོས་ནས་གང་ལྟར་ད་ཕར་ཨ་རི་དང་ཨི་ཟི་རལ་ལ་ད་རྒོལ་ལན་སློག་ཡ་ཡིན་ན་རེད། གང་ལྟར་ཕར་ཁ་གཏད་བཅག་དུས་ག་ལ་གང་འཚམ་ཞེད་སྣང་ཚ་པོ་འདྲ་བོ་བྱས་ཡོད། དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེའི་མཉམ་དུ་ཡང་ང་ཚོ་དེའི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་དེ་འདྲ་ཚེས་དེ་འདྲ་21་ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡང་ཨི་རན་ལ་ཕར་ད་ཅིག་ཉེན་བརྡ་ཅིག་ག་རེ་བཏང་འདུག་ལབ་ན། ད་དེ་གལ་སྲིད་ཨི་རན་ངོས་ནས་ཨ་ནི་རྒྱལ་སྤྱིའི་མཚོ་ལམ་དེ་འདྲ་སི་ཊྲེཊ་ཧོར་མུཛ་བརྒྱུད་ནས་འགྲོ་མཁན་དེ་རེད། ད་ཅིག་སྣུམ་དང་ཅ་ལག་དབོར་མཁན་གྱི་གྲུ་གཟིངས་ལ་སྒོ་ནས་གང་ལྟར་ཁོང་ཚོ་གི་དཀའ་ངལ་སྤྲད་འགྲོ་དང་གང་ལྟར་གཏོར་སྐྱོན་བཟོ་འདྲ་ཅིག་བཏང་བསྡད་ཡོད་ན། ཨ་ནི་དེའི་སྐབས་སུ་ཨ་རིའི་ངོས་ནས་ཨ་ནི་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་ཟམ་པ་གལ་ཆེ་བོ་རེད། ཨ་ནི་གློག་ཁང་རེད། ཨ་ནི་དེ་ཙམ་མ་ཡིན་པ་ད་སྤྱིར་བཏང་གང་ལྟར་རྒྱལ་ཁབ་ཁོ་རང་ལ་གལ་ཆེ་བོ་དེ་རེད། ད་ཅིག་ཁ་ཤས་འདུག་འོ་ད་དེ་འདྲ་རིགས་དང་གཏོར་སྐྱོན་ཚོ་ཞེ་པོ་ཞིག་བཏང་ཡིན་པའི་དེ་འདྲའི་གང་ལྟར་ཉེན་བརྡ་ཅིག་སྲིད་འཛིན་ཁྲོམ་ངོས་ནས་བཏང་ཤག་ཨ་ནི་དེ་འདྲའི་ཉེན་བརྡ་བཏང་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་འདྲ་ཉེན་བརྡ་ཞེད་སྣང་ཚ་བོ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་ད་ལྟ་ཨི་རན་གྱི་དེ་རེད། ད་ཅིག་རྡུལ་ཕྲན་བཟོ་གྲྭ་ཡིན་ནམ་དེ་རེད། གང་ལྟར་རྡུལ་ཕྲན་གྱི་ལྟེ་གནས་གལ་ཆེ་བོ་ཞིག་ད་ཨི་རན་གྱི་དེ་རེད། ད་ཅིག་རི་ཅིག་འོག་ལ་འདུག་བ། དཔེར་ན་དེ་གི་རི་དེ་མིང་ལ་མའུན་ཊི་པིག་སེལ་འདྲ་དེ་འདྲ་ཅིག་ལབ་ཡོད་དོ། འོ་ད་དེའི་རི་དེ་ལ་གང་ལྟར་ཁོ་དུས་ཚོད་ཀྱི་ཁྱད་པར་ཙམ་ཞིག་མ་གཏོགས་ཨ་ནི་ཨ་རིའི་ངོས་ནས་ཡང་བསྐྱར་གང་ལྟར་གཏོར་སྐྱོན་བཏང་ཡིན་པའི་དེ་འདྲའི་གང་ལྟར་ཉེན་བརྡ་ཅིག་བཏང་ཞིག་ད་ཡིན་ན་གང་ལྟར་ཨི་རན་ངོས་ནས་ཨ་རི་ལ་དེ་འདྲའི་ཕར་ཉེན་བརྡ་བཏང་གི་ཡོད་པ་ཡིན་ན་ཡང་གང་ལྟར་ཨི་རན་ངོས་ནས་དེ་འདྲ་ཡང་བསྐྱར་ཚུར་ཨ་རི་ལ་ཉེན་བརྡ་བཏང་འདུག་ཉེན་བརྡ་ག་རེ་བཏང་འདུག་ལབ་ན། ད་དེ་གལ་སྲིད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཉེན་བརྡ་བཏང་ནང་ལྟར་གྱི་དེ་འདྲ་གཏོར་སྐྱོན་ཞིག་བཏང་ན། ད་དེ་དང་པོ་ད་ལ་རྦད་དེ་རྒྱལ་སྤྱིའི་ཁྲིམས་དང་འགལ་བའི་གང་ལྟར་ད་ལས་ཀ་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ། ཨ་རིའི་ངོས་ནས་ཨི་རན་དེར་གཏོར་སྐྱོན་བཏང་ན་ག་ད་ཨི་རན་ངོས་ནས་ཕར་གང་ལྟར་ད་ཅིག་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཨ་རབ་རྒྱལ་ཁབ་ཚོ་ནང་ལ་ཡོད་རྒྱུ་ཁོང་ཚོ་གི་ལྟེ་གནས་གལ་ཆེ་ཚོ་ལ་ནི་གཏོར་སྐྱོན་ཞེ་པོ་ཞིག་བཏང་ཡིན་པའི་དེ་འདྲའི་གང་ལྟར་ཉེན་བརྡ་ཅིག་བཏང་ཤག་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ཏོག་ཙམ་གང་ལྟར་ད་ཛ་དྲག་འགྲོ་གི་ཡོད་དེ་འདྲའི་གནས་སྟངས་རེད་ཤག་ད་དེ་གལ་སྲིད་དཔེར་ན་ཨ་རིའི་ངོས་ནས་ཨི་རན་གྱི་ཟམ་པ་དང་ལྟེ་གནས་གལ་ཆེ་གཏོར་སྐྱོན་བཏང་ཡོད་ན། དེའི་སྐབས་སུ་ཨི་རན་ངོས་ནས་ཚུར་ད་ཨ་རབ་རྒྱལ་ཁབ་སུ་གཏོར་སྐྱོན་བཏང་ན། ཨ་ནི་ཨ་རབ་རྒྱལ་ཁབ་སུ་ཁུ་སིམ་མེར་གོ་བ་བསྡད་ཀྱི་རེད། ཁོང་ཚོ་100%་ཨི་རན་ལ་ཕར་ཁས་ལེན་ཞིག་སློག་གི་རེད། ཁས་ལེན་མ་སློག་ཁུ་སིམ་བསྡད་ན་ད་ག་དུས་ན་བརྙས་བཅོས་ཀྱང་བཏང་གི་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་གལ་སྲིད་ད་ལྟ་ཟེར་ལ་ད་ཅིག་གྲོས་བསྡུར་ལབ་རེད། གང་ལྟར་གྲོས་ཆོད་འདྲ་བོ་བཞག་མ་ཐུབ་པ་ན་གང་ལྟར་དམག་འཁྲུག་དེ་ཞེད་སྣང་ཚ་རུ་བཏང་བས་མ་ན་གཞི་རྒྱ་ཆེ་རུ་མ་གཏོགས་ཨ་ནི་ཆུང་རུ་འགྲོ་ཡ་དེ་ཏོག་ཙམ་ད་ཁག་པོ་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ང་ཚོ་ཏོག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་དེ་རིང་ད་ལྟ་ཚེས་ད་ལྟ་ག་ཟེར་དེ་22་ཀྱི་ཉིན་ཚོ་ལ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ད་ལྟ་ང་ཚོ་དཀྱིལ་ཤར་ཨེ་ཤི་ཡ་ཕ་དཀྱིལ་ཤར་མ་ཁ་སང་ང་ཚོ་དེ་ལྷོ་ཤར་ཨེ་ཤི་ཡའི་ནང་ལ་ཁོ་རང་ཅིག་སླེབས་འདུག་ད་ལྷོ་ཤར་ཨེ་ཤི་ཡའི་ནང་ལ་དེ་ནི་ད་ཅིག་རྒྱལ་ཁབ་12་ཀྱི་དེ་རེད་ཚོགས་པ་ཅིག་ད་ལྟ་ང་ཚོ་ཨ་སི་ཡན་ལབ་མཁན་ཅིག་དཔེར་ན་ད་ཐའི་ལེན་རེད། ཧྥི་ལི་པིན་རེད། ཀམ་བོ་ཌི་ཡ་རེད། མཱ་ཡན་མར་རེད། འབར་མ་གང་ལྟར་ཁོ་ཚོ་གི་དེ་རེད་ཚོགས་པ་ཅིག་ད་དེ་གི་ཚོགས་པ་དེ་གི་དེ་རེད་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་ཡོད། ད་ང་ཚོ་ད་ཅིག་ཕྱི་སྲིད་བཀའ་བློན་དང་འཛོམས་བྱས། འོ་ད་དེ་གི་ཚོགས་འདུ་དེ་ལ་དེ་རིང་དེ་ད་ ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ཡང་གང་ལྟར་ཅིག་འགྲོ་ཤག་ད་དེ་ད་ལྟ་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ངོས་ནས་ཨ་ནི་ཡང་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་དང་པོ་དེ་ལ་སྤྱིར་བཏང་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་ཕན་ཚུན་བར་ལ་ད་གཏོར་སྐྱོན་བཏང་དང་གང་ལྟར་ཕན་ཚུན་བར་ལ་ད་ཅིག་དྲག་པོ་གི་དེ་རིང་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་པ་ཡིན་ན་ཡང་གང་ལྟར་ད་རུང་ད་ལྟ་ཨ་རིའི་ངོས་ནས་གང་ལྟར་ཁོ་གཉིས་དཀའ་ངལ་དེ་གྲོས་བསྡུར་ལམ་ནས་སེལ་གང་ལ་ད་རུང་ཡང་རྒྱབ་སྐྱོར་ཡོད་པ་ད་རུང་གང་ལྟར་དེ་ཚོ་གང་ལ་ཐབས་ཤེས་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་པས་གསལ་བསྒྲགས་ཅིག་བྱས་ཤག་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པར་དེ་གི་མཉམ་དུ་ད་རུང་ད་ལྟ་ཕྱི་སྲིད་དྲུང་ཆེ་ངོས་ནས་ཕར་ཨི་རན་ལ་སྐྱོན་བརྗོད་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ལྟ་བྱས་ཚེ་ལ་ཡིན་ན་རེད། ཡང་མ་གང་ལྟར་ད་ཅིག་གང་ལྟར་སྔོན་མ་རང་ནས་གང་ལྟར་ད་ཅིག་ཁ་ཆེ་ས་ཁུལ་ནང་ལ་ཕར་དཀའ་ངལ་བཟོ་མཁན་ཡང་མ་གང་ལྟར་ཕ་གི་ནང་ལ་ད་ཅིག་ད་དཀྲུག་ཕུ་དཀྲུག་བཟོ་མཁན་ཡང་མ་གང་ལྟར་ཕ་གི་ནང་རྙོག་དྲ་བཟོ་མཁན་ཡིན་ན་མིན་ན་དེ་ཨ་ནི་ཨི་རན་ལབ་མཁན་རྒྱལ་ཁབ་དེ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་ཕར་སྐྱོན་བརྗོད། ཨ་ནི་དེ་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ལ་བརྟེན་བྱས་ད་ད་ལྟའི་ཆ་ལ་ཨི་རན་ངོས་ནས་ད་ཅིག་ཁོ་ཚོ་གིས་ད་ཅིག་འདོད་རྔམ་བཟོ་འདྲ་ཅིག་ག་རེ་བཤད་ལབ་ན། ད་དེ་ད་ལྟ་ཨི་རན་ཁོ་རང་གི་འགྲམ་ཚོ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz ད་ཁོ་ཚོས་སྟངས་འཛིན་བྱས་ལ་གང་ལྟར་དེ་ཁོ་ཚོ་ལ་བདག་གི་ལ་ཨ་ནི་དེ་ཁོ་ཚོ་སྟངས་འཛིན་བྱས་ཙམ་མ་ཡིན་པ་ཨ་ནི་དེ་ད་ལྟ་མཚོ་ལམ་བརྒྱུད་ནས་འགྲོ་མཁན་ཡི་ད་ཅིག་ཅ་ལག་དབོར་མཁན་གྲུ་གཟིངས་ཚོ་ནི་ཁོ་ཚོ་གིས་ད་དངུལ་དེ་ར་དེ་གིན་ལ་རོ་ད་ང་ཚོ་ཁྲལ་བཟོ་འདྲ་ད་དེ་གིན་ལ་རོ་དེ་ར་སོ་ད་དེ་གི་ཁ་ལོ་ད་ཅིག་གང་ལྟར་ཁོ་ཚོ་གིས་དེ་འདྲའི་སྟངས་འཛིན་བྱས་ལ་ནི་ད་ཧང་སང་གི་ཞེད་སྣང་ཚ་བོ་རེད་ཟེར། ག་དེ་འདྲ་བོ་ཅིག་གལ་སྲིད་དེ་འདྲའི་གི་ཆོག་མཆན་དང་དེ་འདྲའི་གི་ཐོབ་ཐང་སོགས་ཅིག་ཨི་རན་ལ་ཡིན་ན་དེའི་སྐབས་སུ་ད་ཨ་རི་ཙམ་མ་ཡིན་པར་འཛམ་གླིང་རྒྱལ་སྤྱི་ཁོ་རང་དེ་དཀའ་ངལ་ཞེ་པོ་བཟོ་ས་རེད། ག་རེ་ཟེར་ན་ད་ལྟ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz ལབ་མཁན་ཁོ་རྒྱལ་སྤྱིའི་གི་མཚོ་ལམ་ཅིག་མ་གཏོགས་དེ་ཁོ་རྒྱལ་ཁབ་ལོགས་ཀ་ཅིག་ལ་གལ་ད་ག་དེ་ར་གལ་ཡོད་མ་རེད། ད་དེ་གི་མཚོ་ལམ་དེ་ཁོ་ཨི་རན་གྱིས་ཟེར་རྒྱུ་དེ་ར་གལ་མ་རེད། དེ་ཁོ་རང་དང་པོ་རང་ནི་ཁོ་རང་རང་བྱུང་གི་དེར་གྲུབ་རྒྱུ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཨི་རན་ལ་རྩ་བ་ཉིད་སྤྲད་མིན་པ་དེ་དེ་སྤྲད་པ་ན་རྦད་དེ་ད་མ་འོངས་པ་དཀའ་ངལ་ཞེ་པོ་ཅིག་བཟོ་ཡ་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་ཕར་གསལ་བཤད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་འདི་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་ནི་དམག་མཚམས་བཞག་པའི་གྲོས་ཆོད་བཞག་པ་ད་དེ་གི་གྲོས་ཆོད་ཚོ་ཨ་ནི་ཨི་རན་ངོས་ནས་གྲོས་ཆོད་ནང་ལ་རྒྱུ་གི་དོན་ཚན་ཚོ་འགྲེལ་བཤད་ལོགས་ཀ་རྒྱག་ག་ཡང་མ་ག་ད་ཁོང་ཚོ་གི་འགྲེལ་བཤད་ཀྱོག་ཀྱོག་དེ་ར་རྒྱག་གི་འདུག་ལབ་ནི་དེ་འདྲའི་གང་ལྟར་ཕར་ཡང་སྐྱོན་བརྗོད་བཟོ་འདྲ་ཞེ་པོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ངོས་ནས་ཨི་རན་ལ་དེ་འདྲའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་ཡིན་ན་ཡང་ད་ལྟ་ག་ཟེར་དེ་ད་དེ་རིང་དུ་ཡང་ད་ལྟ་དེ་ལྷོ་ཤར་ཨེ་ཤི་ཡའི་ད་ཚོགས་འདུ་དེ་ད་ལྟ་དེ་འདྲ་ཚོགས་དང་ཚོགས་དེ་ཧྥི་ལི་པིན་ནང་ཚོགས་འདུག་དེ་འདྲ་སོང་ཙང་ཡང་ཧྥི་ལི་པིན་ནང་ལ་མི་མང་མང་པོ་ངོས་ནས་ད་དེ་རིང་ད་ལྟ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ལ་ངོ་རྒོལ་ཞེ་པོ་བྱས། ངོ་རྒོལ་ག་རེ་བྱེད་འདུག་ལབ་ན་ད་དེ་དང་པོ་དེ་ལ་ད་ལན་ད་ལྟ་ཨ་རི་ངོས་ནས་ཕར་ཨི་རན་ལ་དམག་རྒྱག་དེ་རྦད་དེ་ཁྲིམས་འགལ་གྱི་ལས་ཀ་བྱེད་སྟངས་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་སྲིད་འཛིན་ཁྲོམ་ནས་འགོ་བཙུགས་པའི་ཨ་ནི་ཕྱི་སྲིད་དྲུང་ཆེ་ཚང་མ་རྦད་དེ་དམག་ཁྲིམས་དང་འགལ་བའི་དེ་འདྲའི་གང་ལྟར་ལས་ཀ་བྱེད་ཡ་མ་གཏོགས་རྒྱལ་སྤྱིའི་ཁྲིམས་དང་འགལ་བའི་ལས་ཀ་བྱེད་ཡིན་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ད་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་དེ་ཨ་ནི་ཧྥི་ལི་པིན་ནང་ལ་ཡོང་བ་ལས་ཁོང་ཚོ་གི་རྒྱབ་སྐྱོར་རྩ་བ་ཉིད་ནས་མེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་ད་ལྟ་ཧྥི་ལི་པིན་ནང་ལ་ཨ་ནི་ཨ་རི་གི་དམག་སྒར་ཡིན་ན་ཡིན་མ་ད་ཨ་རི་གི་དམག་མི་ག་ལ་གང་འཚམ་ཡོད་རེད། འོ་ད་དེ་ཚོ་ཚང་མ་རྦད་དེ་རྩ་བ་ཉིད་འགྲིག་གི་མི་འདུག་དེ་ཚོ་བཞག་ག་དེ་གི་ཨ་ནི་ད་མཐའ་མ་ཚོ་ལ་ཧྥི་ལི་པིན་ཡང་ག་ད་དམག་ནང་ལ་ཁྲིད་ཡས་དང་དམག་འཁྲུག་ནང་ལ་ཁྲིད་ཡས་ཀྱི་ཉེན་ཁ་འདུག་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཡང་གང་ལྟར་དེ་འདྲའི་གང་ལྟར་སྐྱོན་བརྗོད་བྱེད་མཁན་ཞེ་པོ་ཅིག་གང་ལྟར་ད་ཧྥི་ལི་པིན་ནང་ལ་གང་ལྟར་ཅིག་བྱུང་ཤག་ད་དེ་ཡང་རྡོག་རྡོག་བཤད་ན་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ལ་བརྟེན་བྱས་ཨ་ནི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོ་ཞེ་པོ་མྱངས་ཡིན་པ་དང་ང་ཚོ་སྣུམ་དང་རྫས་རླངས་སུ་གོང་ཞེ་པོ་འཕར། འོ་ད་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཁོ་ཚོ་ངོས་ནས་དེ་རིང་ད་ལྟ་ཕྱི་སྲིད་དྲུང་ཆེ་ལ་དེ་འདྲའི་གང་ལྟར་བས་ཡང་སྐྱོན་བརྗོད་འདྲ་བོ་ཅིག་བྱས་ཤག་འོ། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་རིང་ད་ལྟ་ང་ཚོ་ཚེས་ད་ལྟ་22་ཀྱི་ཉིན་ཚོ་ལ་ནི་པ་ཀི་སི་ཐན་གྱི་ངོས་ནས་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཧུ་ཐི་ལ་སྐྱོན་བརྗོད་ཞུ་སྐྱོན་བརྗོད་ག་རེ་བྱས་ལབ་ད་དེ་ད་ལྟ་ཁ་སང་ད་ཧུ་ཐི་ངོས་ནས་ནི་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཨ་རབ་རྒྱལ་ཁབ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་གི་ད་ཚོང་ལམ་ཚང་མ་ཁོང་ཚོ་བཀག་ཡིན་པའི་དེ་འདྲས་གསལ་བསྒྲགས་ཅིག་བྱས་རོགས། ད་ཚོང་ལམ་ལ་ཡ་ཆུ་ལ་ད་ལྟ་སའུ་ཏི་གི་ད་སྣུམ་བཙོང་ས་གི་ལམ་པ་ཚང་མ་བཀག་ཡིན་དེ་འདྲས་སྐད་ཆ་བཤད་རོགས། ད་དེ་ཤུགས་ལ་རྡོག་རྡོག་ད་ད་ཨ་རི་དང་ཨི་རན་ཙམ་མ་ཡིན་པ་ཨ་ནི་ད་སའུ་ཏི་དང་ཧུ་ཐི་གཉིས་བར་ལ་དམག་ཤོར་ཡས་ཀྱི་ཉེན་ཁ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་རྦད་དེ་ཧུ་ཐི་གི་དེ་འདྲ་བྱེད་སྟངས་དེ་གི་རྦད་དེ་སའུ་ཏི་ཡང་གང་ལྟར་ད་རྦད་དེ་དམག་འཁྲུག་ནང་ལ་ཁྲིད་རྒྱུ་རུ་ཆགས་ཀྱི་རེད་ཟེར། འོ་དེ་འདྲ་སོང་ད་དེའི་རིགས་དེ་གང་མགྱོགས་མགྱོགས་གང་ལྟར་མཚམས་བཞག་གི་ཡོད། དེ་འདྲ་ཉིན་ད་པ་ཀི་སི་ཐན་ངོས་ནས་ཕར་ཧུ་ཐི་ལ་ཅིག་བཏང་ཤག་ཨ་ནི་དམིགས་སུ་བཀར་བྱས་ད་ཡང་པ་ཀི་སི་ཐན་དང་ད་སའུ་ཏི་ཨ་རེ་བྷི་ཡ་གཉིས་བར་ལ་འབྲེལ་བ་ག་རེ་ཟེར་དུས་ད་ལྟ་སྔོན་མ་2025་བབས་སུ་2025་སྐབས་སུ་ཁོ་གཉིས་བར་ལ་བདེ་སྲུང་གི་དེར་ཆིངས་ཡིག་ཅིག་བཞག་ཡིན་པ། དེ་གི་ཆིངས་ཡིག་དེ་ག་རེ་འདྲ་བོ་ཆགས་ལ་ཟེར་ན་ད་དེ་ད་ལྟ་ང་ཚོ་ནེ་ཊོ་གི་དེར་ད་ཅིག་རྩ་ཁྲིམས་ནང་ལ་ཡོད་རྒྱུ་གི་དོན་ཚན་ལྔ་པ་དེ་འདྲ་བོ་འདྲ་བོ་ཡོད་པ། ད་ག་རེ་ཟེར་ན་གལ་སྲིད་སའུ་ཏི་ཨ་རེ་བྷི་ཡ་ལ་རྒྱལ་ཁབ་གཞན་མ་ཅིག་གི་བཙན་འཛུལ་དང་རྙོག་དྲ་བཤད་ཀ་ཡོད་ན་དེའི་སྐབས་སུ་པ་ཀི་སི་ཐན་དེ་རང་དབང་མེད་པ་གང་ལྟར་ད་ཅིག་སའུ་ཏི་ལ་རོགས་པ་འགྲོ་གི་ཡོད། ཨ་ནི་དེ་མཉམ་དུ་དཔེར་ན་པ་ཀི་སི་ཐན་ལ་ཡང་རྒྱལ་ཁབ་གཞན་མ་བཙན་འཛུལ་བྱས་ན་སའུ་ཏི་རོགས་པ་འགྲོ་དགོས། དེ་འདྲའི་གང་ལྟར་ཁོང་ཚོ་གི་བདེ་སྲུང་གི་ཆིངས་ཡིག་བཞག་རོགས། དེ་འདྲ་སོང་ད་དེ་དང་འབྲེལ་བའི་ཐོག་ནས་ནི་པ་ཀི་སི་ཐན་ངོས་ནས་ཁ་གསལ་དེ་ད་ཧུ་ཐི་ལ་ཡང་དེ་འདྲའི་གང་ལྟར་བས་ད་ ཉེན་བརྡ་ཅིག་བཏང་ཤག་རོ། དེ་བཞིན་ད་དེའི་མཉམ་དུ་ང་ཚོ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་21ཉིན་ཚོ་ལ་ནི་ཨ་རི་དེར་ད་ཅིག་གྲོས་ཚོགས་གོང་མ་གི་ངོས་ནས་ཨ་ནི་ཨ་རི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ཨ་ནི་དེའི་མཉམ་དུ་ད་ལྟ་ཨ་རི་གི་ད་དམག་དཔོན་མཐོ་ཤོས་ད་ལྟ་ཇེ་ནེ་རལ་ཌའེ་གྷ་ལན་ཅིག་འོ་ད་ཁོ་གཉིས་ལ་གང་ལྟར་ད་ཡང་གྲོས་ཚོགས་ཚོགས་མི་ངོས་ནས་ད་ད་ལན་ད་ལྟ་ཨ་རི་དང་ཨི་རན་དམག་འཁྲུག་དང་འབྲེལ་བའི་ཐོག་ནས་དེ་འདྲའི་ད་ཅིག་དྲི་བ་དྲིས་ལན་ཅིག་བྱས་འདུག་འོ་ད་དེའི་དྲི་བ་དྲིས་ལན་ནང་ལ་ཨ་ནི་ཡང་ད་ཨ་རི་དེར་ད་ཅིག་གྲོས་ཚོགས་ཚོགས་མི་གྲོས་ཚོགས་གོང་མ་ཡི་ཚོགས་མི་ག་ལ་གང་འཚམ་ཅིག་པིཊ་ཧེག་སེ་མཉམ་དུ་ད་རླུང་ལངས་ཡིན་ན་རེད་ཡང་གང་ལྟར་དཀའ་ངལ་ཞེ་པོ་ཞིག་འཕྲད་དེ་ག་རེ་ཟེར་ན་གང་ལྟར་ཁོང་ཚོ་ལ་ཕར་དྲི་བ་དྲིས་ལན་བྱེད་སྐབས་སུ་རྦད་དེ་ལན་རྩ་བ་ཉིད་ནས་གང་ལྟར་ད་ཅིག་ཏག་ཏག་ཅིག་རྒྱག་གི་མི་འདུག་རྡོག་རྡོག་བྱས་ན་གང་ལྟར་ད་ལན་ད་ལྟ་ཨ་རི་དང་ཨི་རན་གྱི་དམག་འཁྲུག་ནང་ལ་དངོས་གནས་ཚུལ་གྱི་གནས་སྟངས་ག་རེ་ག་རེ་ཡོད་མེད་གང་ལྟར་དངོས་གནས་ཚུལ་འགྱུར་བ་ག་རེ་ཡོང་གི་ཡོད་མེད་དེ་ཁོང་ཚོས་རྦད་དེ་གཙང་མ་བརྒྱུད་ནས་བཟོ་གི་མི་འདུག་བཟོ་དེ་ར་སོང་དེ་ཚོ་གང་ལ་ད་ཨ་རི་གྲོས་ཚོགས་ཚོགས་མི་ག་ལ་གང་འཚམ་ཅིག་རླུང་ལ་ཡང་དེ་ཙམ་མ་ཡིན་པ། ད་ད་ལན་ད་ལྟ་ཨ་རི་དང་ཨི་རན་གཉིས་དམག་འཁྲུག་འདི་འགོ་ཚུགས་ནས་བཟུང་བྱས་དེ་ད་དམག་འཁྲུག་ནང་ལ་ད་ད་ལྟ་བར་དུ་ཨ་རི་གི་ཌོ་ལར་དུང་ཕྱུར་37.5ཙམ་གང་ལྟར་འགྲོ་ཚར་བའི་དེ་འདྲའི་སྐད་ཆ་བཤད་ཡོད་འདུག་ཨ་ནི་དམིགས་སུ་བཀར་བྱས་དེ་འདྲ་ཁ་སང་དང་ཁོ་གཉིས་བར་ལ་དམག་མཚམས་བཞག་སྐབས་སུ་དུང་ཕྱུར་25ལབ་ཀྱི་རེད། ད་ཡིན་ན་ད་ལྟའི་ཆ་ལ་རྦད་དེ་ཡང་བསྐྱར་ཁོ་དམག་འཁྲུག་འགོ་ཚུགས་པ་དེ་ཅང་ནི་དུང་ཕྱུར་ད་8ཅིག་ཡར་འཕར་ཚར་བའི་དེ་འདྲའི་གང་ལྟར་བའི་གནས་སྟངས་འོ་ད་དེ་འདྲའི་གང་ལྟར་ད་ཅིག་འགྲོ་སོང་ཞིག་ལ་གཞིགས་བྱས་ནི་པིཊ་ཧེག་སེ་ལ་ད་ཅིག་གྲོས་ཚོགས་ཚོགས་མི་གི་སྐྱོན་བརྗོད་བྱས་ཡིན་ན་རེམ་ག་འོ་ད་ཅིག་གང་ལྟར་མ་བདེ་བའི་རྣམ་འགྱུར་སོགས་ཞེ་པོ་བསྟན་དེ་འདྲའི་གནས་སྟངས་ཅིག་རེད་ཤག་ནི་དེ་ཙམ་མ་ཡིན་པ་དེའི་མཉམ་དུ་ད་ལྟའི་ཆར་ད་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་ནི་གྲོས་ཚོགས་ཚོགས་མི་ལ་རེ་བ་ཅིག་ག་རེ་ཞུ་འདུག་ལབ་ན་ད་འདི་ཁོང་ཚོ་ངོས་ནས་ཡང་བསྐྱར་གང་ལྟར་ད་ཨ་རི་གི་བདེ་སྲུང་དང་བདེ་འཇགས་ཀྱི་ཆེད་དུ་ཨ་ནི་ཨ་རི་གི་ཌོ་ལར་རྦད་དེ་ད་ཊི་རི་ལི་ཡོན་མང་པོ་ཅིག་བཏང་ཡས་ག་ལ་གྲོས་ཚོགས་ཀྱི་ཆོག་མཆན་སྤྲད་ཀྱི་ཡོད་དེ་འདྲའི་རེ་བ་ཞུས། ད་ནི་དམིགས་སུ་བཀར་བྱས་ད་དེའི་ཊི་རི་ལི་ཡོན་མང་པོ་ད་ནི་ཐེར་འབུམ་70ཅིག་རྦད་དེ་དམིགས་སུ་བཀར་བྱས་ད་རེས་ད་ལྟ་ཨ་རི་དང་ཨི་རན་གྱི་དམག་འཁྲུག་ནང་ལ་བཏང་ཡས་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་རེ་སྐུལ་ཞུས་འདུག་ད་ནི་དེ་འདྲའི་རེ་སྐུལ་ཞུས་པ་ནང་ལྟར་གྱི་དེ་ཚོ་ག་ལ་ད་རུང་ད་ལྟ་གྲོས་ཚོགས་ངོས་ནས་ཨ་ནི་རྒྱབ་སྐྱོར་སོགས་ར་གལ་ཆེ་མེད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་རོ། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་དེའི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ད་ལྟ་21ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ནི་ལེ་པ་ནན་གྱི་སྲིད་འཛིན་གཉིས་དེ་ཅིག་ཐུག་བྱས་ད་ད་ལྟ་ཨ་རི་ཁ་ཟེར་དེ་ཨི་ཟི་རལ་དང་ནི་ལེ་པ་ནན་གཉིས་བར་གྱི་དཀའ་ངལ་ཡིན་ནའང་རེད། ཡང་མིན་ན་ལེ་པ་ནན་དང་ནི་ཁ་ཟེར་ཨི་ཟི་རལ་དང་ཧེ་སི་བྷོ་ལ་ཁོང་ཚོ་བར་གྱི་དཀའ་ངལ་དེ་ག་ལ་གྲོས་བསྡུར་བྱས་ཡོད་པ། འོ་ད་དེ་གྲོས་བསྡུར་བྱས་སོང་དང་འབྲེལ་བའི་ཐོག་ནས་ཨ་ནི་དེ་འདྲ་ལེ་པ་ནན་གྱི་སྲིད་འཛིན་དེ་ག་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨི་ཟི་རལ་གྱི་ཆ་རྐྱེན་བསྟན་པ་ནང་ལྟར་གྱི་དེ་འདྲ་ལེ་པ་ནན་ནང་གི་ཧེ་སི་བྷོ་ལ་ལབ་མཁན་དེ་དྲག་པོ་ནས་ཕར་དེ་ཞི་བ་ལ་བཟོ་ཡོད་ན། ད་དེ་དང་པོ་དེ་ལ་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ལེ་པ་ནན་ལ་ད་བཙན་འཛུལ་དང་ལེ་པ་ནན་ལ་ས་ཆ་ཚང་མ་མཚམས་བཞག་ཡ་མ་ལེ་པ་ནན་ལ་ཡོད་རྒྱུ་ཨི་ཟི་རལ་གྱི་དམག་མི་ཚང་མ་ཕྱིར་འཐེན་བྱས་ད་ཐོག་མ་གི་ཆ་རྐྱེན་ལྟར་ཡིན་པའི་དེ་འདྲའི་ཁོ་རང་ཟེར། ཨ་ནི་གལ་སྲིད་དེ་ཕྱིར་འཐེན་བྱེད་མ་ཐུབ་པ་ཡིན་ན་ཨ་ནི་གང་ལྟར་ད་དེ་ག་རེ་ཟེར། ག་རེ་ཟེར་དེ་ད་ཧེ་སི་བྷོ་ལ་དེ་དེ་འདྲ་བཟོ་ཐུབ་ཡ་ཁག་པོ་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་རོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནི་དེ་གི་མཉམ་དུ་ཡང་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ག་རེ་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད་ལ་རུ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།